back to my YouTube channel. ཨ་ནི་དེ་རིང་ང་ཧོ་ལི་ཌེ་ན། ཨ་ནི་དེ་རིང་གི་ཉིན་ཐུང་དེ་ག་རེ་ཡིན་ན་ཅེས་ཞིག་ད་ལ་ཡ་བྱེད། དེ་རིང་ང་དེ་གནམ་རྩེ་ལ་ཡིན། གནམ་རྩེ་ལ། ཨ་ནི་ད་ལྟ་ང་དེ་ང་ཚོ་རང་དབང་ལགས་ཀྱི་ཨ་ཕ་ཁྲིད་ཡོད་ར། ཨ་ནི་ཁོང་ཚོ་ག་ཅིག་བརྙན་ཐུང་བཟོ་བར་ཁྲིད་ཡོད་ར། ཨ་ནི་དེ་གཉིས་ལ་བརྙན་ཐུང་བཟོས་ཡོད་ར། ཨ་ནི་ངེད་ཀྱི་བརྙན་ཐུང་ཟེར་གྱི་ཕྱི་ལོགས་ཁ་ནས་མི་མང་པོ་ཅིག་ཡོད་ར། ཨ་ནི་ཁོང་ཚོ་གི་ཨ་ཕ་ཁྲིམ་ག་ཅིག་ཨ་ནི་བརྙན་ཐུང་བསྟན་དང་ལ་ནི་ལ་གི་འདུག་ར་མང་པོ། ཨ་ནི་དེ་ཡིན་སོང་ཙང་ང་ད་ལྟ་དེ་ད་གནམ་རྩེ་ལ་སླེབས་ཡོད། ལགས་སོ། ཨ་ནི་རྣམ་པ་ཚོ་ད་ད་ལྟ་ང་འགྲོ་དེ་ར། ཨ་ནི་བརྙན་ཐུང་དེ་དེ་རིང་བརྙན་ཐུང་དེ་ག་འདྲ་འདུག་ཅིག་འདུག་དེ་ར། ཨ་ནི་གཟིགས་རོགས་གནང་ལ་ནི་ཟེར། ཨ་ནི་ལགས་སེ། Thank you, thank you so much, bye bye. ལགས་སོ། ད་ང་དེ་གནམ་རྩེ་ལ་སླེབས་ཚར་ཡིན། དེ་བྷའི་ཅུང་སི་ཊེ་ཌི་ཡམ་ལ་སླེབས་ཡིན། ཨ་ནི་ང་ཚོ་དེ་རང་དབང་ལགས་ཀྱི་ཨ་ཕ་ཁྲིམ། ད་ལྟ་ཁོང་ཚོ་དེ་པྲེག་ཊིས་བྱེད་དང་བྱེད་བཞིན་པ་སྒང་ལ་རེད་ཤག་ད་ང་ཚོ་རང་དབང་ལགས་ཀྱི་ཨ་ཕ་ཁྲིམ། བསམ་བློ་མ་བཏང་བྱས་ད་ག་རང་བསྡད་བསྡད་ན་རེད་བ། དེ་རང་འཇགས་ཆགས་བསྡད་ཀྱི་རེད་བ། དེ་ནས་ཏན་ཏན་ད་མི་བྱུང་རེད། དེ་ནས་མི་ཉུང་བ་ག་ཚོད་ཉུང་ཉུང་བྱེད་ཐུབ་ན་དེ་ཡང་ཊིམ་ལ་བེ་ནི་ཕིཊ་ཡོད་ད། རེད་བ། ཡང་པ་སིང་གཅིག་གི་རེད་བ། སྐར་མ་དེ་80་ཚ་ནས་གོལ་མ་འཛུལ་བྱས་རེད་བ། དེ་ནས་པ་སིང་གཅིག་གི་རེད་བ་གོལ་འཛུལ་གི་ད། ཊིམ་གོབ་ཏོ་ནས་རེད་བ། དེ་ནས་ཡོད་ད། ལ་སི་ཊི་མི་ནིཊ་དེ་བར་མི་དེ་ཊིམ་གོབ་ཏོ་གི་དེ་ནས་པ་སིང་གཅིག་ད་ཁ་ཐུག་ཡག་པོ་འགྲོ་རེད་བ། དེ་འཛུལ་ཡ་དེ་ནས་ཡོད་ད། ཨོ་དེ་འདི་ཚོ་པ་སིང་གི་རེད་བ། ནི་རེ་ཆེ་གི་ཐབས་ཤེས་བྱེད་ཅིག་ཞོ་དེ། དེ་ནི་ཀ་སི་ཀུལ་ཌའུན་ཟེར་ཅག་ཁ་རེ་ཚ་རེ་ཁ་ཐུག་དེ་གི་རེད་བ། དེ་ད་ལྟོ་དེ་ལ་ཡ་མཐོང་སྣང་མ་བྱེད་པ་ཞིག་ཕོག་སོང་ན་ར་དེ་ཡོང་མ་རེད། དེ་མཐོང་སྣང་ཁྱོད་ནམ་བྱས་ན་ད་ཁྱོད་ལ་པ་ཕོག་སོང་ལབ་གི་རེད། དེ་ནི་དེ་འཛོམས་འཛོམས་ལ་ཡོང་ཟེར་བ་རེད། པ་སིང་རེད་བ། ད་བོལ་ཁ་ཕྱོགས་ག་ལ་འགྲོ་གི་རེད་ད། འཛོམས་འཛོམས་ལ་རེད་བ། མི་མང་ཆེ་རེད་བ། རྐང་པ་དེ་རེད་ད། རེད་བ། 100%་ཐམ་པ་ད། མང་ཆེ་རེད་བ། རྐང་པ་དེ་འདི་ཙམ་པ་ད་འདི་རྐང་པ་དེ་འདི་ཙམ་པ། ཡང་པ་སིང་ད་ནི་པ་ལ་མ་འགྲོ་ཙམ་པ། སོ་སོ་ཀོ་ལིང་བྱས། ཡང་དེ་ལ་ཡ་མཐོང་སྣང་བྱས། སེམས་པ་ནང་ལ་ཡ་དེ་འདྲ་འཁྱེར་ཏེ་ང་ལ་འདི་ཕྱོགས་པ་སི་རག་གི་མི་འདུག་དེ་འདྲ་འཁྱེར་བ་ཡིན་ན་རེད་བ། དེ་ནི་ཡང་ཁག་པོ་ཞེ་པོ་ཅིག་ཡོད་རེད། དེ་ནི་ཡོང་མ་རེད། ཁོ་རང་གིས་ད་ང་ལ་སྤྲད་གི་མི་འདུག་ཟེར་གྱི་ཡོད་རེད་བ། ད་མ་རེད། དེ་ཚོ་དོ་སྣང་བྱ་ཡ་གལ་ཆེན་པོ་ཞེ་པོ་རེད། དེ་ནི་སོ་སོ་ག་རེ་བཟོ་དགོས་འདུག་ད་དེ་ད་དུས་ཚོད་དེ་ནང་ལ་ད་ས་ཡ་ཚང་མ་ས་ཡ་རག་གི་འདུག་བ། ཚང་མ་ཚ་རྒྱུ་རང་ཁེགས་ད། དེ་དུས་ཙམ་པ་དུས་ཚོད་ཐུང་ཐུང་དེ་ད་ལྟ་དེ་རང་དབང་ལགས་ཕུཊ་བོལ་ཊིམ་གྱི་རུ་དཔོན་ཀེབ་ཊེན་རེད། ད་དེ་སྟོན་ཡ་སྟོན་སྟངས་རེད་ད། ཡང་རོ་ཁོ་བོལ་མེད་ད་རྒྱུག་རེད། ཁོ་ཆོ་ཟེར་མེད་རེད་རོ། ཡང་དེ་རྒྱུག་སྟངས་དེ་རེད་ག་ཡང་བོལ་གྱི་ཕྱོགས་ག་འདྲས་འགྲོ་གི་འདུག་འོ་དེ་ཤི་སོང་གི་མི་དཀའ་ཡས། གཅིག་པོ་གཅིག་པོ་ལངས་དེ་ནི་ཆོ་ཟེར་ཡ་མ་ད། ང་ཚོ་ལ་ཁ་ཚོ་འདྲ་ཡིན་ན་ང་ཚོ་པ་སི་གཅིག་རེད། སྤྲད་གི་མ་རེད་ནམ་ཡང་མ་རེད། པ་སི་ཁོ་རང་ཚོ་གི་འདི་ལ་པ་སི་ཏེ་ཞིག་རེད། དེ་ཚོ་ཁོ་ཚོ་གཉིས་ཀྱི་བི་ལོག་ཏེ་བྱེད་གལ་ཆེན་པོ་ཞིག་རེད། བི་ལོག་ཏེ་ཞིག་བྱས་ནས་རེད་བ། ཁག་པོ་ཞིག་རེད། ང་རང་ཚོ་དེ་དེ་ལོ་རེ་མི་དེ་ན་ཨབ་ར་དེ་རེད་བ། དེ་པ་སི་ཏེ་ལ་ག་འདྲ་ཁག་པོ་འདུག་ཨ་ཕ་གི་མི་འདུག་བ། དེ་ལ་ཅིག་ཚེ་ནང་རེད་འདུག་ད་འུ་ཐུག་ན་སྤྲད་དགོས་རེད་བ། འོ་དེ་ནས་ཁོ་ཚོ་ལ་ཡོང་གི་རེད་བ། ང་ཚོ་ལ་ག་ལགས་སོ། ཨ་ནི་ད་ལྟ་ཁོང་ཚོ་པྲེག་ཊིས་བྱེད་དང་བྱེད་བཞིན་པ་སྒང་ལ་རེད་ཤག་ང་ཚོ་རང་དབང་ལགས་ཀྱི་ཨ་ཕ་ཊིམ། ཝའིས་ཀེབ་ཊེན། ང་ཚོ་རང་དབང་ལགས་ཀྱི་ཨ་ཕ་ཊིམ་གྱི་ཝའིས་ཀེབ་ཊེན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོ་གི་ཀེབ་ཊེན་རུ་པེན་ལགས། བཀྲ་ཤིས་བདེ་ལེགས་ལགས། བཀྲ་ཤིས་བདེ་ལེགས། ང་རང་དབང་ལགས་ཀུན་ཕན་གླིང་ཨ་ཕ་རྐང་རྩེད་སྤོ་ལོ་རུ་ཁག་གི་རུ་དཔོན་ཚེ་དབང་རྣམ་རྒྱལ་ཡིན། ད་ང་ཚོའི་གི་ད་དེ་འདྲ་སྒང་ཏོག་ལ་ཡ་ཨ་ཕ་གི་རྐང་རྩེད་སྤོ་ལོ་གི་འགྲན་བསྡུར་དེ་ཡོད་རེད། དེ་ལ་ཡ་ད་ང་ཚོ་དེ་འདྲ་རྣམ་རྒྱལ་ལ་ཡ་སྦྱོང་བརྡར་བྱེད་དང་བྱེད་བཞིན་པ་ཡིན། དེ་ནས་ཅིག་གལ་ཆེན་ཅིག་ཞུ་ཡས་ལ། ད་ང་ཚོར་ཡ་རྒྱབ་སྐྱོར་གནང་མཁན་དང་ཤོས་དེ་ལ་ཡ་ལྡི་ལི་གི་བིག་ཨེ་པོལ་བྱས། དེ་ནས་ཡིད་འོང་སེ་ལོང་ཁོ་ན་གཉིས་བྱས། དེ་ནས་ང་ཚོ་གི་དྷ་རམ་ས་ལ་དེ་ན་ཁོ་རང་ང་ཚོའི་གི་རུ་ཁག་གི་ར་རྩེད་འགྲན་པ་ཅིག་ཆགས་ཡོད་རེད། བསྟན་འཛིན་དགེ་ལེགས་ལགས། མེན་པོ་ཡིན་ཊི་གི་དེ་ཟ་ཁང་རེད་ལ། ཁོ་རང་ཚོ་དང་མཉམ་དུ་དེ་ནི་ང་རང་ཚོ་ཀུན་ཕན་གླིང་གཞིས་ཆགས་ལ་གནས་པའི་དང་། དེ་ནི་ཆབས་ཅིག་ཕྱི་རྒྱལ་ལ་ཡོད་པའི་ང་རང་ཚོ་གཞིས་ཆགས་ཀྱི་བོད་མི་རྣམས་ཚང་མས་ཀྱི་རོགས་རྒྱབ་སྐྱོར་དཔེ་མི་སྲིད་ཡག་པོ་གནང་སོང་། དེ་ལ་ཡང་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡས་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། ལགས་སོ། ཐུགས་རྗེ་གནང་ཚོགས་གཙོ་ལགས། བཀྲ་ཤིས་ལགས། ཝའི་སི་ཀེབ་ཊེན་བཀྲ་ཤིས་ལགས། ཁོང་རང་ངོ་སྤྲོད་གནང་རོགས་ཞེས། བཀྲ་ཤིས་བདེ་ལེགས། ངའི་བཀྲ་ཤིས་བདེ་ལེགས། ཀུན་ཕན་གླིང་གཞིས་ཆགས་ཀྱི་ནང་ཡིན། ང་ཚོ་ད་ལོ་ཨ་པ་ཌིན་ད་ལོ་གནམ་རྩེད་ལ་སྦྱང་བརྡར་བྱེད་བཞིན་པ་རེད། ནས་རྒྱབ་སྐྱོར་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ལབ་ཡ་ཡིན། ད་ང་ཚོ་འདིར་རྒྱང་ནས་ད་ལོ་ཨ་པ་ཌིན་གྱི་སྐབས་འདི་རང་ལ་སླེབས་པའི་རེ་བ་ཡོད། ཨ་ནི་དཀའ་ལས་ཚང་མ་མུ་མཐུད་ནས་རྒྱག་གི་ཡོད། ཨ་ནི་ད་ང་ཚོ་ཊིམ་ནང་ལ་ཡང་ཕྲུ་གུ་གསར་པའི་ཕྲུ་གུ་བཞི། ལྡི་ལི་ནས་ཕྲུ་གུ་གཉིས། རྡ་སྟེང་ནས་ཕྲུ་གུ་གཉིས། ཊིམ་ཡག་པོ་ཞིག་ཡོད། ཨ་ནི་ད་ད་ལྟ་གཞིས་ཆགས་ནང་ནས་མི་མང་ཚང་མ་གིས་སྨན་རྫས་བསྡུ་རུབ་བྱས་ནས་ང་ཚོར་རོགས་པ་གནང་རྒྱུ་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ལབ། ལགས་སོ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཟླ་བ་ཚེ་རིང་ཡིན། ང་ར་སྤོ་ལ་ཀུན་ཕན་གླིང་FC་ཀ་པ་ཊིམ་དུ་རྩེ་གི་ཡོད། ང་རང་ལོ་53ཡིན། ངའི་ཇར་སི་ནམ་བར་68། བཀྲ་ཤིས་བདེ་ལེགས། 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 ངའི་མིང་བསྟན་འཛིན་གྲགས་པ་ལབ་ཡོད། ང་ལེབ་ཊི་ཝིང་ལ་རྩེ་གི་ཡོད། ནས་ང་ར་ཝང་ལ་ལངས་ནས་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ངའི་མིང་ངག་དབང་ནོར་བུ་ཡིན། ཨ་ནི་ང་ར་ཝང་ལ་FC་ནས་རིམ་པ་ནས་རྩེ་གི་ཡོད། ཨ་ནི་ང་མིཌ་ཕིལ་ཌི་པོ་ཟི་ཤན་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ངའི་མིང་ལ་སངས་རྒྱས་ཉི་མ་ཡིན། པོ་ཟི་ཤན་རའིཊ་བེག། ཨ་ནི་ཇར་སི་ནམ་བར་16། ཀུན་ཕན་གླིང་FC་ར་ཝང་ལ། ཧའི། ཕྱོགས་མཐའ་ལ་བཞུགས་ཡོད་པའི་བོད་རིགས་སྤུན་ཟླ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དུས་གསུམ་བདེ་ལེགས། ང་བློ་གྲོས་ཕུན་ཚོགས་ཡིན། ར་ཝང་ལ་རྐང་རྩེད་སྤོ་ལོ་ནས་ཐོན་གྱི་ཡོད་ད་ལོ། ཨ་ནི་ད་ང་ཚོ་ལ་རོགས་རམ་བྱེད་མཁན་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོ་ཐོག་ནས་ད་ང་ཚོ་གང་གཟབ་གཟབ། ཨ་ནི་དེ་ད་ཨ་པ་ཀབ་དེ་ར་ཝང་ལ་ལ་ལེན་ཡག་གི་དཔེ་ཐབས་ཤེས་100%ཐམ་པ་བྱེད་ཀྱི་ཡོད། ལགས་སོ། ཐུགས་རྗེ་ཆེ་གནང་། ལགས་སོ། ཨོ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཟླ་བ་བསྟན་འཛིན་ལབ་ཀྱི་ཡོད། ང་ནི་ར་ཝང་ལ་གི་ར་ཝང་ལ་FC་ཀུན་ཕན་གླིང་གི་ཨ་ནི་རྐང་རྩེད་སྤོ་ལོའི་རྩེད་འགྲན་པ་ཅིག་ཡིན། སྤྱིར་བཏང་ནས་ང་ཨ་ནི་ཨ་པ་གི་བོར་ཌི་མེམ་བར་ཅིག་ཡིན། ཨ་ནི་ང་ཚོ་ད་ལན་དེ་ཨ་ནི་ར་ཝང་ལ་གི་ཊིམ་ད་ང་ཚོ་རྩེད་མོ་རྩེ་མཁན་མང་ཆེ་རྙིང་པ་རྐྱང་རྐྱང་རེད། དེ་ནང་ལོགས་ལ་ཨ་ནི་ད་ལོ་ཡར་སླེབས་ཡོད་རྐྱང་རྐྱང་རེད། ད་ཡིན་ནའི་ད་ལན་ང་ཚོ་པེག་ཊིས་ཏིས་ཧུར་ཐག་འབད་ཐག་འདྲ་བོ་བྱས་ནས་ཨོ་ཡག་པོ་ཡོད། ད་ཡིན་ནའི་ད་གཅིག་ནས་ད་ལྷ་དཀོན་མཆོག་གི་ད་གི་རེད། ཨ་ནི་གང་ཡིན་ནའི་ང་ཚོ་ཚང་མ་ད་ཧུར་ཐག་འབད་ཐག་འདྲ་བོ་བྱས་ཡོད། ཨ་ནི་ར་ཝང་ལ་གི་ང་ཚོ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུས་ན་ཡིན། ཚང་མ་ལ་ཨ་ནི་འཛམ་གླིང་ཡོངས་ནས་ང་ཚོ་ལ་ཨ་ནི་རོགས་རམ་གནང་མཁན་དང་ཨ་ནི་འདི་ཕྱག་རོགས་གནང་མཁན་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡོད། ལགས་སེ། ལགས་སེ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ཉི་མ་ཡིན། ང་ཀུན་ཕན་གླིང་གཞིས་ཆགས་ནས་ཀུན་ཕན་གླིང་གཞིས་ཆགས་FC་རྩེ་མཁན་ཡིན། ཨ་ནི་རང་ལོ་46ཡིན། ངས་ཚང་མ་ཀུན་ཕན་གླིང་གཞིས་ཆགས་ཚང་མ་རྒྱབ་སྐྱོར་ཡག་པོ་གནང་རོགས་གནང་ཞུ་ཡས། ཐུགས་རྗེ་གནང་། ཨོ་ལེ། བཀྲ་ཤིས་བདེ་ལེགས། ཀུན་ཕན་གླིང་FC་རྡོ་རྗེ་རྣམ་རྒྱལ་ལབ་ཡོད། ང་ར་ཝང་ལ་ཊིམ་ནས་རྩེ་གི་ཡོད། ཌི་ཕེན་སི་རྩེ་གི་ཡོད། རྒྱབ་སྐྱོར་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ང་ཀུན་ཕན་གླིང་FC་ར་ཝང་ལ་ནས་རྩེ་གི་ཡོད། ཇར་སི་ནམ་བར་0ཡིན། རའིཊ་ཌི་ཕེན་སི་རྩེ་གི་ཡོད། ངའི་མིང་ལྷག་པ་ཚེ་རིང་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཚེ་རིང་ཕུན་ཚོགས་ཡིན། ང་ད་ལྟ་ཀུན་ཕན་གླིང་FC་ལ་རྩེ་གི་ཡོད། ཨ་ནི་ད་ལྟ་ངེད་ཀྱི་རྩེ་ས་དེ་སི་ཊ་རའིཀ་ཡིན། ཨ་ནི་ང་40ནས་45བར་དུ་རྩེ་ཡིན། ཨ་ནི་རྩེད་མོ་གཟིགས་མཁན་ཚང་མ་ལ་ཐུགས་རྗེ་གནང་། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ངའི་མིང་མི་འགྱུར་རྡོ་རྗེ་ཡིན། ཨ་ནི་ཀུན་ཕན་གླིང་FC་ར་ཝང་ལ་ཁོངས་རྩེ་ཡོད། ཨ་ནི་ང་རང་ནམ་ལོ་43ཡིན། ཨ་ནི་CDM་ལ་རྩེ་ཡོད། བཀྲ་ཤིས་བདེ་ལེགས། བསྐྱར་དུ་ད་དྲ་རྒྱ་ལ་ཡང་བསྐྱར་བཅར་ཆོག་ཅེས། ད་ང་ཚོ་ནས་རྩེད་འགྲན་པ་ཚང་མ་ལོ་ང་ཚོ་འདིར་བ་དམག་མི་ཟུར་པ་ཡིན། ཚང་མ་ལོ་ལ། དེ་ནི་ང་རང་ཚོ་གཞིས་ཆགས་ཀྱི་ཡིན་པ། དེ་ནི་ཨོ་རི་ས་ནས་ཡོད། དེ་ནི་ང་ཚོ་རྡོ་རྗེ་གླིང་སྡེ་བ་ནས་ཡོད་བ། ཚང་མ་དེ་རེད། དམག་ཟུར་དེ་ནས་ཡིན། ཡག་ཤོས་ཅིག་རེད་ད། ལགས་སོ། དེ་ནི་ཐུགས་རྗེ་ཆེ། ཨ་ནི་ཚོགས་གཙོ་ལགས་དེ་ད་ལྟ་དེ་ཕའི་ནལ་དེ་ག་དུས་རེད་ལགས། ཨོ་དེ། ད་ང་ཚོ་དེ་སྤྱི་བཏང་འགོ་འཛུགས་དེ་འདི་རེད། ད་སྤྱི་ཟླ་6པའི་ཏ་རིག་15ནས་དེ་མཐའ་མ་དེ་སྤྱི་ཟླ་6པའི་ཏ་རིག་30ལ་དེ་ནི་ཕའི་ནལ་ཆགས་འགྲོ་གི་རེད། ལགས་སོ། ལགས་སོ། ཐུགས་རྗེ་གནང་། ད་དེ་ད་ལྟ་གོང་དུ་ང་ཚོ་ར་ཝང་ལ་གཞིས་ཆགས་ཀྱི་ཨ་པ་ཊིམ་དང་ཨ་ནི་ཀ་ ཀ་ལིང་སྦུག་ཊིམ་རེད་ཤག་ཁོ་ཚོ་དེ་པྲེག་ཊིས་བྱེད་དེ་ཤག་ད་ལྟ་དེ། ར་བོང་ལ་ཨ་པར་ཊིམ་ད་དེ་རེད། ཀ་ལིང་སྦུག་ཊིམ། ད་ད་ལྟ་ཁོང་ཚོ་དེ་གསོལ་ཇ་བར་གསེང་རེད་ཤག་ཊི་བྷི་རེག་ཀ་ལིང་སྦུག་དང་ར་བོང་ལ་ཊིམ། ཀབ་ཀབ་ཀབ་རེད་ཤག་ཀབ་དེ་ནི། ར་བོང་ལ་དང་ཀ་ལིང་སྦུག་ཊིམ། ཝའིས་ཀེབ་ཊེན། ལུ་ག་ཅན། དབང་ཕྱུག་ཁ་ས་དེ། ཤམ་ཤ། ད་ཁོང་ཚོ་ག་ཚོད་ཡིན་ངུ་ཞེ་ལ་རེད་ཤག་ཞིམ་མདོག་ཁ་སོ་ཤ་དེ། ད་ལི། པེ་ཙེ། ཆ་ཤ། འབྲས། དེ་ལ་ག་རེ། བག་ལེབ་སྒོ་ང་། ནང་ལ་ཡོད་ཡོད། བཀྲ་ཤིས་ནོར་བུ། पूरा एक्सआर में सेव है सभी। དེ་མོ་ཊི་ཝེ་ཤན་བྱེད་ཐུབ་ལ་དེ་ཡིན། ཚ་བ་ཡོད་འདུག་གནམ་གཤིས་ལ།